ད་སྲུང་འཁོར་དེ། སྲུང་འཁོར་ཐོག་མར་བསྐྱེད་དུས་ནས་སྔགས་ལ་བརྟེན་སྔགས་འདོན་ནས་ཡར་བསྐྱེད་པ་རེད། ཐོག་མར་ཡི་གེ་འཆི་བ་ཆོས་སྐུ་ལམ་ཁྱེར་སྐབས་དུས་པའི་ཆོས་ཐམས་ཅད་བདེ་སྟོང་སྟོང་ཉིད་དུ་བསྡུ་ནས་པའི་སྟོང་པ་ཉིད་ཀྱི་རྒྱས་བཏབ་ཡོད་པ་ཡིན་ཙང་སྲུང་འཁོར་ཐོག་མར་བསྐྱེད་དུས་ནས་བདེ་སྟོང་གི་རང་བཞིན་ཡིན་པ་དེ། པའི་སྟོང་པའི་བདེ་སྟོང་གི་རང་བཞིན་ཡིན་པ་དེ་བསམ་བློ་གཏོང་དགོས་རེད། རེད་དེ་དེ་བས་ཡག་པོ་བྱུང་ཡོད་རུང་མེད་རུང་གལ་ཆེ་ནན་ཏན་བྱས་ནས་བྱིན་རླབས་སྔགས་དྲུག་འདོན་དུས་བདེ་སྟོང་གི་ངོ་བོ་ལ་གྱུར་པའི་བསམ་བློ་བསྐྱར་མ་གཏོང་ནས་གཟབ་གཟབ་བྱེད་པ་རེད། བདེ་སྟོང་གི་རང་བཞིན་ཡིན་པ་དེ་ཚང་མ་ལ་བསམ་བློ་གཏོང་དགོས་རེད། ད་དེ་ནང་ལོགས་ལ་གཞལ་ཡས་ཁང་བསྐྱེད་ཡག་གི་དང་པོ་འབྱུང་བཞི་དཀྱིལ་འཁོར་དང་རི་རབ་བསྐྱེད་སྐོར་དང་། ད་སྲུང་འཁོར་བསྒོམ་པ་ཡན་ཆད་དེ་ཐུན་གྱི་སྦྱོར་བའི་ཆོས་སྦྱོར་བ་འདྲ་པོ་རེད། ཐུན་གྱི་སྔོན་འགྲོ་འདྲ་པོ་དེ་རེད། ད་ཐུན་གྱི་དངོས་གཞི་འདྲ་པོ་དེ་ད་ལྟ་སྲུང་འཁོར་གཞལ་ཡས་ཁང་འབྱུང་བཞི། འབྱུང་བཞི་དཀྱིལ་འཁོར་བསྒོམ་ས་ནས་མར་ཐུན་གྱི་དངོས་གཞི་འགོ་ཚུགས་དགོས་རེད། དངོས་གཞི་དེ་ལ་གཞལ་ཡས་ཁང་ལ་གཞལ་ཡས་ཁང་གང་ལ་གནས་པའི་གདན་བཅས་པ། དང་པོ་གཞལ་ཡས་ཁང་ཡོད་ས་གདན་དེ་བཅས་ནས་གདན་དེ་ལ་མི་གི་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཆུ་ཡི་དཀྱིལ་འཁོར་ས་ཡི་དཀྱིལ་འཁོར་རི་རབ། པདྨ་སྣ་ཚོགས་རྡོ་རྗེ་དང་བཅས་པ་ད་གཞལ་ཡས་ཁང་བཞག་ས་གི་གདན་དེ་རེད། དེའི་སྒང་ལ་གཞལ་ཡས་ཁང་ཡོང་དགོས་རེད། དེ་ཡིན་ཙང་དང་པོ། ད་རང་ནཱ་ད་བྱས་བསྡད་ཡོད་རེད། མིག་གིས་ལྟ་ས་ཡོད་མ་རེད། ནཱ་ད་ལ་མིག་མེད་པ། ཡིད་ཀྱིས་ཤར་གི་རེད་ད། རང་ནཱ་ད་པ་ཡིན་ད་གི་ཡོད་ས་སོ་སོ་ཉིད་ཡོད་ས་ཁ་ཐུག་དེ་ལ་ཡོད་རེད། ད་མི་གི་སྲུང་འཁོར་གྱི་ཐིག་ཐིག་མི་གི་རྡོ་རྗེ་ས་གཞི་གི་དཀྱིལ་ཏག་ཏག་དེ་ལ་ཡི་གེ་ཡཾ་པ་ར་དེ་ཅིག་བྱུང་། ཡཾ་སྔོན་པོ་བྱས། དེ་ཡོངས་སུ་གྱུར་པ་ལས་རླུང་གི་དཀྱིལ་འཁོར་ཧ་ཅང་གི་རྒྱ་ཁྱོན་ཆེན་པོ། ཧ་ལམ་འཛམ་བུ་གླིང་ཡས་མ་ཚད་ཅིག་གླིང་བཞི་པས་མ་ཚད་ཅིག་ད་སྲུང་འཁོར་ཕྱི་ལོགས་ཀྱི་སྲུང་འཁོར་ནང་ཆོས་སྐུ་གྱུར་པ་ཆེན་པོ་གཅིག་གི་ཟླ་གམ། སྒོར་སྒོར་གྱི་རྒྱབ་ལ་ཕར་སྒོར་སྒོར་གྱི་མདུན་ལ་ཕར་འདུག་བཅད་བཞག་པ་གཅིག་གི་ཟླ་གམ་ཞིག་སོང་འདུག་རླུང་གི་དཀྱིལ་འཁོར་ཟླ་གམ། ནང་མཆོད་ཀྱི་རླུང་གི་དཀྱིལ་འཁོར་ཚུར་བསྟན་དགོས་ཡ་རང་གི་མདུན་ལ་བཅད་པ་རེད་བ། བཅད་ཁ་ཚུར་བསྟན་དགོས་རེད་བ། ད་རེས་རླུང་གི་དཀྱིལ་འཁོར་དེ་འོག་ཁ་ཐུག་ཏུ་བཅད་གཞལ་ཡས་ཁང་གི་གདན་ཡིན་ཙང་ཁ་ཕར་བསྟན་དགོས་རེད། རང་ཡང་ཁ་ཕར་ལོག་ཏུ་ཡོད་རེད། རླུང་གི་དཀྱིལ་འཁོར་བཅད་ཟླ་གམ་བཅད། ད། རྒྱལ་མཚན་གྱིས་མཚན་པ། ག་འདི་སོང་། སྲུང་འཁོར་གྱི་དབུས་སུ་ཡཾ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྔོན་པོ་བཞི་ཡོད་ཅིང་རྒྱལ་མཚན་གྱིས་མཚན་པ། དེ་ཡིན་གྱི་རེད་བ། ལགས་རེད་ལགས་རེད། འོ་ད་རྒྱལ་མཚན་ཟེར་ཡ་དེ་ཁ་སང་ནས་བཤད་ཚར་ཡིན་པ། བ་དན་ཕར་ཕྱོགས་ཚུར་ཕྱོགས་གསུམ། བ་དན་གྱི་ནི་རྩེ་ལ་སྲོག་ཆགས་གསུམ་གྱི་མཚན་མ་ཡོད་པ། སྲོག་ཆགས་གསུམ་གྱི་མཚན་མ་བྲིས་བཞག་ཡོད་པ་ཅིག་ད་དེ་ཡི་དེ་དུ་རཾ་རཾ་ལས་བྱུང་བའི་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། ག་རེ་ཟེར། ལགས་རེད། གྲྭ་གསུམ་དུ་རཾ་གྱིས་མཚན་པ། གྲྭ་གསུམ་དུ་རཾ་གྱིས་མཚན་པ། ད་རླུང་དཀྱིལ་གྱི་ཐིག་ལ་ཡི་གེ་རཾ་དམར་པོ་ཅིག་བྱུང་ནས་དེ་འོད་དུ་ཞུ་བ་ལས་མེ་གི་དཀྱིལ་འཁོར་ཆེན་པོ་གཅིག་གི་པའི་གྲུ་གསུམ་ཡང་ཟུར་གྱི་མདུན་བཅད་ཁ་ཁ་ཐུག་ཏུ་ཡོད་པ། ཟུར་གཉིས་རྒྱབ་ལ་ཕར་བསྟན་བཞག་ཡོད་པ། མེ་ལྕེ་ཆེན་པོ་ཆེན་པོ། ད་ཆེན་པོ་ཞེ་དྲག་བསམ་གཏོང་དགོས་རེད། དེ་ཟུར་གསུམ་ལ་རཾ་ཡི་གེ་རཾ་རེ་རེ་བཅས་རཾ་གྱིས་མཚན་པ། ད་དེའི་ཐོག་ལ་བཾ་ལས་བྱུང་བའི་ཆུ་ཡི་དཀྱིལ་འཁོར་དཀར་པོ། ཆུ་དཀྱིལ་དཀར་པོ་ཟླུམ་པོ་སྒོར་སྒོར་རེད། མེ་སྒང་ལ་ཆུ་བཅས་མེ་ཟུར་གསུམ་དུ་ལྷག་བསྡད་ཀྱི་རེད། ཁོ་རང་སྒོར་སྒོར་ཡིན་ཙང་སྒོར་སྒོར་དེ་གྲུ་གསུམ་སྒང་ལ་བཞག་དགོས་དུས། དེ་སྒང་ལ་ཆུ་དགོས་རེད་བ། བྱས་ཙང་མེ་དཀྱིལ་གྱི་ཟུར་གསུམ་ལྷག་ཡོང་གི་རེད། ཆུ་ཡི་དཀྱིལ་འཁོར་དཀར་པོ་ཟླུམ་པོ་སྒོར་སྒོར་བའི་ཆུ་འཁྲུགས་བསྡད་པ་བའི་ཆུ་རྦ་ཀློང་དྲག་ཏུ་འཁྲུགས་བསྡད་པ་ཅིག་གིས་དེ་ལ་བུམ་པ་ཆུ་ཡིས་གང་བས་མཚན་པ། བུམ་པ་ཆུ་ཡིས་གང་བས་མཚན་པ་དེ་ཆུ་ནང་ལ་མར་བཅུག་བཞག་ཡོད་རེད། ཆུ་དཀྱིལ་དེ་བུམ་པ་གཅིག་རང་རེད། བུམ་པ་ཆེན་པོ་བྱས་ཆུ་ཡིས་གང་བསྡད་པ་ཅིག་བུམ་པའི་ཁ་དེ་ཆུ་སྒང་ལ་ཐོན་ཙམ་ཅིག་དགོས་རེད། ད་དེའི་སྒང་ལ་ཡི་གེ་ལམ་སེར་པོ་ཅིག་ཐོལ་གྱིས་བྱུང་ནས་དེ་ཡོངས་སུ་གྱུར་པ་ལས་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི། རྩིག་པ་བརྒྱབ་བཞག་པའི་ཟུར་པ་ཆགས་ཀྱི་རེད་པ། གྲུ་བཞི་བྱེད་དུས་ཟུར་རེ་རེ་ལ་ཡང་རྡོ་རྗེ་རྩེ་གསུམ་རེ་རེ་བྱས། ད་འབྱུང་བཞི་དཀྱིལ་འཁོར་རེ་སུ་དང་། རླུང་། མེ། ཆུ། ས། ཟེར་བཞི་བྱས། ད་ས་དཀྱིལ་གྱི་དེ་ལྟར་ཡི་གེ་གསུམ་གྱི་ཐོལ་གྱིས་བྱུང་། གསུམ་དེ་ཡོངས་སུ་གྱུར་པ་ལས་རི་ཡི་རྒྱལ་པོ་རི་རབ། ད་རི་རབ་བྱས་དེ་གི་ས་དཀྱིལ་ལས་ཆུང་ངུ་ཙམ་ཞིག་གི་རི་རབ་བྱས། གསུམ་སེར་པོ་དེ་ཡོངས་སུ་གྱུར་པ་ལས་རི་རབ་ལྷུན་པོ་གྲུ་བཞི་པ། རི་རབ་ཅིག་གི་རྒྱུ་ཆ་དེ་ག་ཡིན་ན། རི་རབ་དེ་ཡང་རིམ་པ་བཞིན་དུ་རྩེ་མོ་རྒྱ་ཆེ་བ་ཟེར་ཏེ་རྩེ་མོ་རྒྱ་ཆེ་རྩ་བ་ཆུང་ཆུང་བྱས་ནས་འདྲའི་རང་འདྲ་ཡིན་གྱི་མ་རེད། ཁོ་ལ་བང་རིམ་བསམ་བློ་གཏོང་ན་ཚུར་གཉའ་བཞག་པའི་བཟོ་འདྲ་བྱས་ཡང་ཕར་བྱས་རྩ་རྩེ་གཉིས་པོ་དེ་མཉམ་དགོས་རེད། དེ་མ་གཏོགས་གཞན་རང་ད་པའི་མགོ་འདྲེ་འདྲེ་ཞེ་དྲག་དགོས་མེད་མི་ཤེས། གང་ལྟར་ཡིན་པའི་རི་རབ་གྲུ་བཞི་བྱས། བང་རིམ་བཞི་བྱས་ཏེ་བང་རིམ་དེ་ལ་རི་རབ་གྲུ་བཞི་ཡིན་པ་ལ་སྐས་འཛེག་གི་བཟོ་འདྲ་ཕར་གཅིག་ཕར་འདུག་ཚང་མ་ཕར་བཞག་ཡོད་ངེས། དེ་ལ་བང་རིམ་མཐོ་ལོས་ཡོད་རེད། ད་མཐོ་ལོས་བཤད་མི་དགོས་བྱས། So with that, ཨ་ཅི་ཐག་ནི་སྟོང་ཕྲག་10། སྟོང་ཕྲག་དག་ནི་16་དང་། བརྒྱད་དང་བཞི་དང་གཉིས་འཕགས་སོ་ཟེར་ཡ་དེ་རེད། ད་དུ་བཤད་ན་མགོ་འཁྲུག་རུ་རེད་ཡ། ད་རི་རབ་དེ་ཡི་རྩེ་དེ་ལ་ལྕོག་བརྒྱད་ཀྱིས་ཉེ་བར་མཛེས་པ། ལྕོག་བརྒྱད་ཀྱིས་མཛེས་པ་ཟེར་དཔེ་ཆ་ནང་དུ། རི་རབ་ལྷུན་པོ་གྲུ་བཞི་པ། རིན་པོ་ཆེ་སྣ་བཞི་རང་བཞིན་ཅན་ཟེར། རི་རབ་ཀྱི་རྒྱུ་ཆ་དེ་རིན་པོ་ཆེ་སྣ་ཁ་བཞི་གི་རང་བཞིན་རེད། ཤར་ཤེལ་རེད། ལྷོ་མཻ་ཏྲི་ཡ་རེད། ནུབ་པདྨ་རཱ་ག་རེད། བྱང་གསེར་རེད། ད་རླུང་གི་དཀྱིལ་འཁོར་དེ་ཆེན་པོ་སོ་སོའི་དེ། ད་གི་སྲུང་འཁོར་རྡོ་རྗེ་ར་བ་ག་ཚོད་དགོངས་བཞག་ཡོད་ན་རླུང་འཁོར་གྱི་མཐའ་གཉིས་པོ་དེ་དེ་ཧ་ལམ་སྲུང་འཁོར་རྡོ་རྗེ་ར་བ་ལ་ཐུག་ཚོད་དེ་ཆེན་པོ་བྱས། ད་ཆུང་རུ་འགྲོ་གི་ར་བ་དེ་གང་མེ་ལྕེ། མེ་ལྕེ་དེ་ཟུར་གསུམ་བྱས་རླུང་དཀྱིལ་ལྷག་དགོས་ཙང་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད། ཨ་ནི་རི་རབ་དེ་ཆུང་ཤོས་ཆགས་ཀྱི་རེད་གཞན་ག། ས་དཀྱིལ་ལས་ཆུང་བ་ཡིན་ཙང་ཨ་ནི་རི་རབ་དེ་ཡར་མར་མཐོ་པོ་བྱས། རི་རབ་ཀྱི་རྩེ་ལ་ཕྱོགས་མཚམས་བརྒྱད་ལ་ལྕོག་བརྒྱད་ཀྱིས་མཛེས་པ། ལྕོག་ལྕོག་ཟེར་ཡ་དེ་ལ། ང་ཚོ་དཔལ་ལ་ལྕོག་བསམ་ཡས་ལྕོག་སྤྲོ་བདེ་ཁང་ས། ག་རེ་ཟ། སྤྲོ་ཁང་བདེ་ཆེན་ལྕོག་ཟེར་ཡོང་བ། ལྷ་ས་ལ་རྒྱལ་ཆེན་བཞུགས་གདན་གྱི་མགོན་ཁང་ཡོད་ས་དེ་ལ་སྤྲོ་བདེ་ཁང་ས་ཟེར། དེ་ལ་ལྕོག་ཟེར་ལྕོག་བསམ་ཡས་ལ་ཙི་མ་ར་གི་དེ་ཡོད་ས་དེ་ལ་ལྕོག་ཟེར་ཡོང་བ། ལྷ་སའི་གཙུག་ལག་ཁང་གི་ཐུགས་ཀ་ལ་ཁང་པ་ཙོག་ཙོག་ཡོད་དེ་ལ་དཔལ་ལ་ལྕོག་ལྕོག་ཟེར་ཡ་དེ་ཡིན་རྒྱུ། གཏོར་མ་ལ་ལྕོག་ཟེར་ཡ་གཏོར་ལྕོག་ཟེར་གི་རེད། ད་ཙོག་ཙོག་རེ་གཅིག་གི་མིང་ཡིན་པ་རེད་ད། ལྕོག་བརྒྱད་ཀྱིས་མཛེས་པ་བྱས་ལུགས་དེ་ལྕོག་བརྒྱད་དེ་ཨ་བུ་རྒྱག་བཞག་པའི་ཁང་པ་མ་རེད། རི་རབ་ཀྱི་རྩེ་མོ་ལྕོག་བརྒྱད་དེ་རི་རང་རེད། རི་རྩེ་རེད། རི་ཡར་ཙོག་ཙོག་ཅིག་གི་མར་སུའི་འགྲོ་བ་དུ་མ་ཡོད་དེ་ངས་ཡར་རྣོ་པོ་ཡོད་དེ་མཁན་ཅིག་གི་བརྒྱད་རེད། ཕྱོགས་མཚམས་བརྒྱད་བཞི་ལ་ཟུར་བཞི་དང་ངོས་བཞི་ལ་བརྒྱད་བྱས་ནས། འོ་རི་རབ་ཀྱི་རྩེ་མོ་དེ་རི་རབ་རྩེ་བརྒྱད་པ་ཟེར་ཡ་དེ་རེད། རི་རབ་ཀྱི་རྩེ་མོ་ཕྱོགས་མཚམས་རི་རྩེ་ལྟ་བུ་འབུར་བ་བརྒྱད་ཟེར། རི་རྩེ་འདྲ་བོ་ཡར་འབུར་འབུར་ཅིག་བརྒྱད་ཡོད་ཟེར་ཕྱོགས་ལ་བསམ་དགོས་ཡིན་པ་རེད། ད་རི་རབ་ཀྱི་རྩེ་ལ་ལྷ་གནས་30་རྩ་3་ཆ་བསམ་བློ་གཏོང་དགོས་མ་རེད། རི་རབ་སྒོམ་དགོས་ཡ་དེ་སྔས་མ་འཁོར་ལོ་སྡོམ་པ་གིས་དབང་ཕྱུག་བཏུལ་བའི་སྐབས་དུས་གཞལ་ཡས་ཁང་རི་རབ་ཀྱི་རྩེ་མོ་ལ་བས་བྱོན་ནས་བཏུལ་བ་ཡིན་ཙང་ད་ལྟ་ཡང་བཞུགས་ཡོད་ཡིན་ཙང་སྔོན་བྱུང་གི་བའི་ལོ་རྒྱུས་དང་བསྟུན་ནས་རི་རབ་ཀྱི་གཟུགས་ལ་གཞལ་ཡས་ཁང་སྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་རེད། རྩེ་མོ་བརྒྱད་དེ་ལ་རི་སུལ་བརྒྱད་ཟེར། རི་རྩེ་འབུར་བ་ལྟ་བུ་བརྒྱད་ཟེར། རི་སུལ་བརྒྱད། རི་སུལ་རི་སུལ་འདྲ་པོ་ཅིག་བརྒྱད་ཡོད། བརྒྱད་ཡོད་པ་ཡིན་གསུངས། ལྕོག་བརྒྱད་ཀྱིས་ཉེ་བར་མཛེས་པ་ཟེར་དེ་བས་ཕར་བཟོ་ལྟ་ཡག་པོ་ཡོད་ཡིན་འདྲ། ད་འོག་གི་འབྱུང་བཞི་དཀྱིལ་འཁོར་རི་རབ་དང་བཅས་པ་ལྔ་ཆ་ལོག་པའི་འཁོར་ལོ་སྡོམ་པའི་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས་ཀྱི་ངོ་བོ་ཡིན་པ་དེ་བསམ་གཏོང་དགོས་རེད། དཀྱིལ་འཁོར་ལ་ཚད་མེད་གསུངས་ཡོད་རེད། ཚད་མེད་པར་གསུངས་ཡོད་རེད། ཚད་བརྒྱབ་བཞག་ཡོད་རེད་ཡང་། དཀྱིལ་འཁོར་ཚད་མེད་ཟེར་སྤྱིར་བཏང་དཀྱིལ་འཁོར་ལ་ཚད་མེད། ཆུང་ཆུང་ཡུངས་འབྲུ་ཙམ་གྱི་ཡང་ཆོག་གི་རེད། ཆེ་བ་བས་སྟོང་གསུམ་ཙམ་གྱི་ཡང་ཆོག་གི་རེད་ཟེར། ཚད་གཅིག་ཏུ་ངེས་པ་མེད་གསུང་གི་ཡོད་རེད། ཡང་དཀྱིལ་འཁོར་ལ་ཆ་ཆུང་དང་སྒོ་ཚད་འདི་ག་ཚོད་འདི་ག་ཚོད་ཡོད་རེད་ཟེར་ཚད་བརྒྱབ་བསྡད་ཡ་དེ་དཀྱིལ་འཁོར་གཅིག་གི་དབང་དུ་བྱས་ན་ཁོ་རང་ལ་དཔག་པའི་ཚད་ཅིག་ཡོད་རེད། ད་ཐིག་བཏབ་ཡ་དང་དཀྱིལ་འཁོར་དངོས་གཞི་སློང་ཡ་གཉིས་པོ་དེ་ཡང་དོན་དག་དེ་ཁ་ཁ་ཡིན་པ་སོགས་ཁ་ཁ་ཤེས་དགོས་རེད། ཐིག་རྒྱག་དུས་རྡོ་ར་ཆ་ཆུང་གཉིས་བྱས། རྡོ་ར་ནང་ལོགས་ལ་པདྨའི་ར་བ་གཏུགས་ཏེ་ཡོད་རེད། གལ་ཡོད་མ་རེད། དཀྱིལ་འཁོར་སྒོམ་ཡོང་དུས་རྡོ་རྗེ་ར་བ་དེ་ས་ཕྱི་ལོགས་ལ་རེད། དེ་ནང་ལ་འབྱུང་བཞི་དཀྱིལ་འཁོར་རི་རབ་དང་བཅས་པ་བཞག་རི་རབ་རྩེ་གི་ལྕོག་བརྒྱད་ཀྱི་ནང་ལོགས་ལ་གཞི་ནས་པདྨའི་གདན་དེ་ཡོད་རེད། དེ་དང་དེ་བར་དུ་སྟོང་པ་ཞེ་དྲག་ཡོད་རེད། འཇིགས་བྱེད་ལ་བྱེད་ཀྱི་ན་རྡོ་རྗེ་ར་བ་ས་ཕྱི་ལོགས་ལ་བྱས། དེ་ནང་ལོགས་ལ་ཐུན་མོང་བའི་མ་ཡིན་པའི་གནམ་ལྕགས་ཀྱི་སྲུང་འཁོར། དེའི་འཁོར་ལོའི་ནང་ལོགས་ལ་ཆོས་འབྱུང་གྲུ་གསུམ། དེ་གཅིག་དང་གཞི་ནས་ཨ་ནི་གཞལ་ཡས་ཁང་གི་སྟེང་གི་པདྨ་དེ་ཡོད་རེད། བྱས་ཙང་ཐིག་བཏབ་མཁན་གྱི་ཚད་དང་དཀྱིལ་འཁོར་སློང་ཆ་གཉིས་པོ་དེ་ཅིག་འདྲ་གི་ཡོད་མ་རེད། མ་གཞི་ཐིག་ཤེས་དགོས། ཐིག་མ་ཤེས་ན་དཀྱིལ་འཁོར་ཤེས་གི་མ་རེད། ད་དཀྱིལ་འཁོར་དེ་ཡར་སློང་ཡོང་ནས་རི་རབ་ཀྱི་རྩེ་སླེབས་དུས་གོ་རོ་གོ་རོ་ད་ཡ་ཙེ་ཡ་ལེ་ཚར་རེ་གཏོང་། ད་རི་རབ་ཀྱི་རྩེ་གི་དཀྱིལ་ཏག་ཏག་དེ་ལ་སྤང་ལ་སྣ་ཚོགས་པདྨ། ད་དཀྱིལ་འཁོར་རྒྱ་ཆེ་ཆུང་ག་ཚོད་བྱེད་ཀྱི་ཡིན་པའི་སྒོ་ཚད་20་གི་ཚད་ཡོད་པ་ཅིག་སྣ་ཚོགས་པདྨ་དེ་ལ་ལྟེ་བ་ལ་སྒོ་ཚད་20་རེད། སྒོ་ཚད་ཟེར་དུས་འདོམ་པ་གང་རེ་གང་རེ་རེད། ལྷ་ཁོ་རང་གི་ལྷ་ཆེན་པོ་སྒོམ་གྱི་ཡིན་ན་སྒོ་ཚད་ཆེན་པོ་ཡོང་གི་རེད། ལྷ་ཆུང་ཆུང་བྱེད་ཀྱི་ཡིན་ན་སྒོ་ཚད་ཆུང་ཆུང་ཡོང་གི་རེད། ཆ་ཆུང་དང་ཁྲུ་གང་གཅིག་པ་རེད། སྒོ་ཚད་གཅིག་ལ་ཆ་ཆུང་བཞི་ཡོད་རེད། ད་སྣ་ཚོགས་པདྨའི་ལྟེ་བ་སྒོར་སྒོར་དེ་ལ་སྒོ་ཚད་20་ཐམ་པ་རེད། ཁ་ཐུག་འཇལ་ན་20་ཐམ་པ་རེད། དེའི་མཐའ་ལ་པད་འདབ་དེ་བརྩི་ཡོད་མ་རེད། པདྨའི་འདབ་མ་དེ་མཐའ་ལ་ཕར་ལྷག་བསྡད་ཡོད་རེད། Of the ང་lotus. ཚོ་པདྨའི་འདབ་མ་64་རེད། It has འདབ་མ་64་པོ་དེ། སྣ་ཚོགས་པདྨ་ཕྱོགས་བཞི་འདབ་མ་དམར་པོ། མེ་ལོང་གཉིས་སེར་པོ། བདེན་བྲལ་ལྗང་གུ། དབང་ལྡན་ནག་པོ། འདབ་མ་བརྒྱད་བརྒྱད་བརྒྱད་ཁ་དོག་གཅིག་པ་རེད། ད་གཞན་ཁོང་ཁ་སང་བཤད་པ་ཡིན་ད། བཞག་ཆོག་མེད་འགྲོ། དེ་ཡིན་སུ། རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་གཅིག་ཡོད་རེད་དུ་བ་དེ་བ་ངས་ནི་མི་ཤེས། རྡོ་རྗེ་རྩིག་པ་སྔོན་པོ་དེ་ཨ་ཡོད་མི་ཡོད་མི་ཤེས། ད་སྣ་ཚོགས་པདྨའི་ལྟེ་བ་ལ་ཡ་གཞལ་ཡས་ཁང་གི་གདན། རྩིག་པ་རྡོ་རྗེ་རྩིག་པ་སྔོན་པོ་རྡོ་རྗེའི་ལྟེ་བ་དེ་སྔོན་པོ་གྲུ་བཞི། དེ་རྩིག་པ་རེད། གྲུ་བཞི་དེ་མི་འདུག་ར་གོ་རྡོ་རྗེ་ར་དེ་རྒྱག་ལུགས་ཡོད་འགྲོ། གཞལ་ཡས་ཁང་འདི། ར་ཞིག་བསྡད་འདུག་གཞན་དེ་མི་འདུག་གཞན་ཕན་ཐོགས་ལེ་མི་འདུག་ད་ལི་དགོས་ས་མ་རེད་ཡོད་ཤོག་ཁ་སང་སྒམ་ཆུང་འདྲ་ཅིག་བཞག་པ་ཡ་འདི་རེད། ད་རྡོ་རྗེ་རྩིག་པ་སྔོན་པོ་དེ་གྲུ་བཞི་ཏག་ཏག་བྱས་རྡོ་རྗེ་གི་ལྟེ་བ་དེ་རེད་རྡོ་རྗེ། རྡོ་རྗེ་འདི་ལ་པདྨ་དང་ལྟེ་བ་རེ་རེ་བྱས་པདྨ་ཡོད་དང་དེ་ཡོད་མ་རེད་ད། ལྟེ་བ་དེ་པའི་ཁོ་ར་གྲུ་བཞི་འདི་ག་རེད། ད་ར་དེ་ཚོ་ཕྱོགས་ཕྱོགས་ལ་བ་དེ་འདྲའི་དོན་འདི་ཡོད་རེད། འདི། རྩིག་པ་དེ་འདི་ནས་རེད། And you have to build. ར་གཅིག་ར་དང་གཡས་གཡོན་གྱི་ར་འདི་དོན་དུ་དབང་དེ། You have to build the Vajra wall in blue color first. རྡོ་རྗེ་རྩིག་པ་སྔོན་པོ་དེ་ལ་ཡ་སྒོ་ཚད་ལྔ་ཡོད་རེད་ཐོ་ལོས། ཕར་ཚུར་ཞེང་ཁ་ཆེ་ཆུང་བྱེད་མཁན་ཕྱོགས་ག་ནས་ཚད་ནས་འདོམ་པ་12་12་ཡོད་རེད། ད་འདོམ་པ་ལྔ་ཡོད་ས་ནས་ཡ། འདོམ་པ་གསུམ་དང་ཕྱེད་ཀ། སྨད་གཉིས་དང་ཕྱེད་ཀ། མར་གཉིས་དང་ཕྱེད་ཀ་གི་མཚམས་ལ་རྡོ་རྗེ་ར་སྐོར་དཀྱིལ་མ་དེ་ཐོན་བསྡད་ཡོད་རེད། ར་དཀྱིལ་མ་དེ། The central spoke, no. ད་དེ་གཡས་གཡོན་ལ་ཕར་བརྩིས་པའི་ཆ་ཆུང་བརྒྱད་ཀྱི་མཚམས་ལ་ར་སྒོར་སྒོར་དེ་གི་ཕྱི་མ་དེ་ཐོན་བསྡད་ཡོད་རེད། And ཆ་ཆུང་དྲུག་གི་མཚམས་ལ་ནང་མ་དེ་ཐོན་བསྡད་ཡོད། རྡོ་རྗེ་ར་འདི་ལ་ཆ་ཆུང་བཞི་ཡོད་རེད། སྨད་གཉིས་གཉིས་ཡོད་རེད་ཞེང་ཁ། ཁྲུ་ཏོག་ཏོ་ཡོད་རེད། So you find དཀྱིལ་མ་དེ་ལ་ཁྲུ་གསུམ་ཡོད་རེད་དཀྱིལ་དེ། ད་ཁྲུ་གསུམ་ཡོད་མཁན་དཀྱིལ་མ་དེ་ཏོག་ཆེ་གི་རེད་བ། ཁྲུ་གསུམ་ཚང་ནས་ཕར་བགྲེས་བགྲེས་བྱས་ནས། དཀྱིལ་དེ་ཁོ་རང་སྐེད་པ་མཚམས་དེ་སླེབས་དུས་ཨ་ནི་འདོམ་པ་གང་ཡོད་རེད། དེ་ནས་ཚུར་ཕར་ཡོང་ནས་རྩེ་དེ་སླེབས་དུས་ཡང་དེ་ཆ་ཆུང་གཅིག་རེད། ད་གཡས་གཡོན་གྱི་ར་དེ་ཆ་ཆུང་གཉིས་གཉིས་ཡོད་རེད། རྩ་བ་དེ་ཞེང་ཁ། ཕར་འདུག་སེ་སྒོ་ཚད་བཞི་འགྲོ་དགོས་རེད་དེ་ཚུར་འགུག་ཡོང་ཡིན་ཙང་ཐུང་རུ་ཕྱིན་ནས་ཁྲུ་ཆ་ཆུང་གཉིས་ཁོ་རིང་ཡང་ཡོད་རེད། ཚུར་འགུག་ Since it is sort of bent, and so therefore ཆ་ཆུང་གཅིག་མ་ཟིན་ཙམ་ཅིག་ཡོད་རེད། གཡས་གཡོན་གྱི་ར་དེ་འདུག་སེ་སྟེང་འོག་གི་ར་གཉིས་འདི་འདྲའི་བྱས། དཀྱིལ་མ་གི་ར་དེ་འདུག་སེ་བྱས། ད་རྡོ་རྗེ་ར་ཕྱོགས་རེ། ད་རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་དེ་ལ་འདོམ་པ་ལྔ་ཡོད་ས་ནས། འདོམ་པ་བརྒྱད་དེ་གཞལ་ཡས་ཁང་གི་ཞལ་རེད། ནང་ལོགས་ཀྱི་རྒྱ་དེ་ལ་འདོམ་པ་བརྒྱད་ཡོད་རེད། ད་རྩིག་པ་རྒྱག་དགོས་རེད། རྩིག་པ་རྒྱག་སྟངས་དེ་ཕྱོགས་བཞི་ལ་སྒོ་བཞི་རེ་སྟོན་དགོས་ཡིན། རྩིག་པ་དེ་ཟུར་དེ་ནས་ཚུར་བྱས་ཡང་ཕར་བཀུག་ཡང་ཚུར་འདི་འདྲའི་འགྲོ་ནས་འདྲ་བཞག་དགོས་རེད། རྩིག་པ་རྒྱག་སྟངས་དེ་འདི་ཐེབས་ཆག་ཅིག་གི་ཟུར་དེ་འདི་བྱེད་ཀྱི་ཡིན་ན་ཟུར་དེ་འདུག་བྱས། This is the way to build the wall, the Vajra wall. ཚུར་ཡོང་སྟེ། ད་འདི་གཅིག་ལ་འདོམ་པ་གང་བཞག། And then you should leave one. This is the way to build the wall, the Vajra wall. ཚུར་ཡོང་སྟེ། ད་འདི་གཅིག་ལ་འདོམ་པ་གང་བཞག། ཨ་ནི་དེ་ནས་སོ་རྩིག་པ་ནང་ལོགས་ཀྱི་འདི་ཚུར་འགྲོ། དེ་ནས་ཡང་ཚུར་འདི་འདྲའི་ཚུར་ཡོང་། ཕར་འགྲོ། ཚུར་སྒོ་ཚད་གཉིས་ཕར་སྒོ་མེད་ཆ་ཆུང་ཁྲུ་ཏོག་ཏོ་རེད། འདི་ལ་ཁྲུ་བཞི་རེད། འདི་ལ་ཁྲུ་བཞི་རེད། And this is 4 cubits, the length of the, what do you call, the vestibule, the door passage. ད་ལྟ་འདི་ཐག་གི་རྩིག་པ་དེ་ལ་ས་བཅད་བཞག་པ་རེད། ཟུར་གདུང་དེ་ཆ་ཁྲུ་དོ་རེད་དེ་ཁྲུ་གང་མ་གཏོགས་ཡོད་མ་རེད། ནང་ལོགས་ལྟ་གི་ཡིན་ན་ཁྲུ་གང་རེད། ཕྱི་ལོགས་ལྟ་གི་ཡིན་ན་འདི་ཙམ་ལྟ་གི་ཡིན་ན། If you take the measurement inside part, then it has 2 cubits. ཁྲུ་གསུམ་ཡོད་ཀྱི་རེད། ཁོ་རང་གི་ཁྲུ་དོ་བྱས་འདི་རྩིག་ཞེང་གི་ཁྲུ་གང་། And if you measure from outside, then it has 3 cubits. 1 cubit more than from inside. ད་འདི་གདོང་ལ་ཀ་བ་ཟུར་ས་ཤ་བཞག་ནས་ཀ་བ་འདི་རྒྱག་གཏོང་ཀ་བ་འདི་ལག་ཚ་ཤ་མི་འདུག་ཡུག་ཤུ། ཀ་བ་འདི་མི་འདུག་བ། རྒྱག་བཞག་དུས་ནི་ There's, ལུང་ཡོང་གི། No, there's a pillar coming just inside this wall. གཅིག་པ་རེད། ད་སྒོ་གདོང་རུ་བ། ཧ་གོ་མ་རེད། ཀ་བ་ལས་འདུག་བ། ཀ་བ་གྲུ་བཞི་གཅིག་ལ་ས་འབྲས་བརྒྱབ་ནས་ཡོད། ཀ་བ་གྲུ་བཞི་གཅིག་ཟུར་ལོག་གྲ་གཏོང་དུས་ཀ་བ་གཉིས་རེད་འོང་གི་རེད། ཀ་བ་གཉིས་རེད་ཡ། དེ་དཔེར་ན་ཤར་གི་ཡིན་ན་རྩིག་པ་འདི་ཀ་རྩིག་པ་གང་ག་ལ་ཕྱི་ལོགས་ནས་དཀར་པོ་ནང་ལོགས་སྔོན་པོ་ཤ་སྟག་རེད། The wall is from outside white and from inside is blue. ཤར་གྱི་ཀ་བ་དེ་དཀར་པོ་རེད་འདུག་And the eastern pillar is white. འདྲའི་བཙུགས་བཞག་རེད། ཀ་བ་ཐུང་ཐུང་རེད། So short pillars. ཀ་བ་ཁྲུ་11་མ་གཏོགས་ཡོད་མ་རེད། རྩིག་པ་ཁྲུ་13་ཡོད་རེད། ཁྲུ་11། ཕི་ལར། ཀ་བ་ཁྲུ་11་རེད་བ། 11། No, so the height of the pillar is 11 cubits. འདི་ནས་ལྟ་གི་ཡིན་ན། རྩིག་པ་ཁྲུ་གང་དང་ཀ་བ་ཁྲུ་གང་མཐོང་ཁྲུ་དོ་ཏག་ཏག་ཡོད་རེད། If you look from that side, then you see the wall and the pillar. མདུན་ལ་ཚུར་ལྟ་གི་ཡིན་ན་རྩིག་པ་རིག་གི་ཡོད་མ་རེད། ཀ་བ་དེ་མ་གཏོགས། If you look from the front side, then you see only the pillar. You don't see the wall. ལས་གཡས་གཡོན་ནས་ཚུར་ལྟ་གི་ཡིན་ན་རྩིག་པ་མ་གཏོགས་ཀ་བ་མཐོང་གི་ཡོད་མ་རེད། And if one is to look from the side, one only sees the wall and not the pillar. ད་ཀ་བ་དེ་ཡོད་པ་ནང་བཞིན་ཅིག་ཡིན་དུས་སྒང་ལ་ཡང་གདུང་མ། གདུང་མ་ཡང་ས་བརྒྱབ་བཞག་པ་ཅིག་མི་འདྲ་དང་ཕྱི་ལོགས་ལ་ཁྲུ་10། ནང་ལོགས་ལ་ཁྲུ་8་ཡོད་མཁན་ཅིག་གི་གདུང་མ་ཅིག་བཏང་བཞག་པ་རེད། ད་ཐོག་བཀབ་ཡོང་དུས་འདི་འོག་དེ་ཕྱི་ལོགས་ཀ་བི་བ་ར་འདྲ། And that is then so covered with covering. འདི་ནས་ད་འདི་ལ་རྩིག་པ་འདུག་སེ་མར་འགྲོ་ནུབ་པ་གང་ཡོད་རེད། སྒོ་ཁྱུད་ཟེར་གི་རེད། རྩིག་པ་ That is འདི་that is the door passage or the vestibule, the vestibule. འདི་གཡས་གཡོན་ཕར་ལོགས་ཕན་ཚུན་གཉིས་པོ་དེ་ལ་སྒོ་ལོགས་ཟེར་གི་རེད། And that is the side of the door. དེ་ནས་མར་འགྲོ་བསྡད་མཁན་དེ་ལ་སྒོ་འགྲམ་ཟེར་གི་རེད། And then that is the door projection. སྒོ་ཕྱི་ལོགས་དེ་གོ་འཇོ་བ་འགྲོ་བ་དེ་ལ་ཕར་འགྲོ་ན་ཁྲུ་8་ནུབ་པ་དུ་ཡོད་རེད་ད། And from here to the other side is 8 cubits. ཕར་ཚུར་ཞེང་ཁ་ཆེ་ཆུང་ཁྲུ་དོ་ཡོད་རེད། And the width is འདམ་པ་དོར་བ་ཁྲུ་དོ། 2 cubits. 2 cubits. ཆ་ཆུང་གཉིས། ད་ལྟ་སྒོ་ཁང་ཐོག་བཀབ་ཡོང་དུས། འདི་རྩིག་པ་མི་ནས་ཀ་བ་སེར་ཁ་ཅན་སྒང་ལ་ཡ། གདུང་མ་སེར་ཁ་ཅན་བཙུགས་ནས་གདུང་མ་གྲུ་གསུམ་ཕྱི་ལོགས་ཁྲུ་10། ནང་ལོགས་ཁྲུ་8་ཡོད་མཁན་དེ་གཏོང་བའི་སྐབས་དུས། ད་འདི་སྒང་ལ་རྩིག་པ་བྱས། རྩིག་པ་ཆ་ཆུང་གཅིག་ཕ་གུ་ཆ་ཆུང་གཅིག་སེ་བྱས་དུས་11་སྒང་12་13་བྱས། དེ་སྒང་གསེར་གྱི་སྐེ་རགས་བཞི་དེ་དང་། 14་15་བྱས། The, no, ད་ཐེངས་ཡག་པོ་ གསེར་གྱི་སྐེ་རགས་ལ་འདི་རུ་འོ་རེད། གསེར་གྱི་སྐེ་རགས་རྟགས་མ་དེ་ལས་ཉུང་ངུ་རེད། ཕ་གུ། གསེར་གྱི་སྐེ་རགས་ཐོག་གི་བལ་ཕུག་དང་ལྕང་དང་བལ་ཕུག་ཚུར་བརྡུང་ཡོང་དུས་ཆ་ཆུང་གཅིག་ལོངས་ཡོང་གི་ཡོད་རེད། འོ་དེ་གཏོང་ཡོང་དུས་ནི་ཐོག་འདྲ་མཉམ་ཡོང་གི་ཡོད་རེད། ད་ནང་ལོགས་མར་འགྲོ་ས་སྒོ་དེ་སྒོ་འདིར་བཙུགས་དགོས་རེད། སྒོ། And that is the gate. Here's the gate, the door. སྒོ་འདི་ལ་འདི་ནས་འདི་བར་རུ་ལ་འདི་ཡོད་རེད། སྟོང་པ་དེ་ཆ་ཆུང་12་ཡོད་རེད། དེ་ཡོད་དུས་ཙང་ན་སྒོ་དེ་ལ་ཕལ་ཆེར་ད་སྒོ་ཚད་གཉིས་འདྲ་ཅིག་ཧ་ལམ་བཙུགས་དགོས་ཀྱི་ཡོད་ཡིན་པ་རེད། ད་འདི་ངས་ཏན་ཏན་བཤད་རྒྱུ་མི་འདུག་ཡར་བཙུགས་ནས་སྒོ་སྟོང་པ་ཏོག་ཙམ་བཞག་དགོས། སྒོ་ཐོད་དུ་སྟོང་པ་ཡོད་རེད། 8 cubits. སྒོ་གི་རི་གཞི་དེ་ལ་པད་མ་ཆུ་རྩ་བརྐོས་བརྒྱབ་ནས་གཉིས་གཡས་གཡོན་གཉིས་དང་མལ་གྱི་ཐིམ་པ་བཅས་པད་མ་ཆུ་རྩ་བརྐོས་བརྒྱབ་ཡ་ཐིང་བཅས། སྒོ་ལེབ་ད་སྤང་ལེབ་རྒྱག་ཡ་སྒོ་གཉིས་པོ་དེ་ལ་ཆ་ཆུང་གཉིས་གཉིས་ཟེར་བ་རེད། ཆ་ཆུང་གཉིས་བྱས་ནས་འདིའི་རྩིག་པ་ལ་བཏགས་སུ་ཐུག་ཡོང་གི་རེད། ཆ་ཆུང་གཉིས་ལ་པད་མ་ཆུ་རྩ་གི་མ་བཅག་ནས་ཆ་ཆུང་གཉིས་མ་ཟིན་ཙེ་རེ་རེ་གཅིག་གི་སྒོ་ལེབ་གཉིས་ཕྱི་ལོགས་བར་འདུག་བྱེད་དགོས་རེད། ཡར་འཐེན་ནས་ནང་ལོགས་རྒྱག་བཞག་དགོས་རེད། ད་དེ་འདྲའི་ཅིག་མ་གཏོགས་ར་རིང་ཅིག་མ་གཏོགས་ཨ་ལི་བཤད་ཐུབ་ས་མ་རེད། དེ་འདྲ་ཅིག་བཞག། So it's only said he cannot go into very much details. ད་རྩིག་པ་འདུག་ཟེར་འདུག་དང་རྩིག་གདུང་ལ་ཀ་སི་ཀ་ཆེན་ཀ་བརྒྱད་ཡོད་རེད། ཤར་ལ་དཀར་པོ་གཉིས། ལྷོ་ལ་སེར་པོ་གཉིས། ནུབ་ལ་དམར་པོ་གཉིས། བྱང་ལ་ལྗང་གུ་གཉིས། ད་དར་ཁྲིད་ནང་ལ་དཀར་པོ་ཟླུམ་པོ་ཅིག་གསུངས་ཡོད་རེད། དེ་དགོས་ཀྱི་ཨ་ཡོད་བསམ་གི། དཀར་པོ་ཟླུམ་པོ་འདི་ལ་དགོས་ཀྱི་ཡོད་ཀྱི་མ་རེད། ད་ག་རེ་བྱས་ན་སྒོ་གཡས་གཡོན་གྱི་ཕར་ཙམ་ཅིག་ནས་གདུང་མ་གཉིས་གཏོང་། སེ་གོལ་གོང་མ་ལ་ཧ་ཤུ་གཏོད། དཀྱིལ་དེ་ཀ་བཞི་བཙུགས། ཀ་བརྒྱད་བཙུགས། གཉིས་བཙུགས་གཉིས་བཙུགས་འདུག་ཟེར། ཀ་བརྒྱད་པོ་དེ་བཙུགས་ས་དེ་སྒོ་དེ་གདུང་མ་དེ་ཁེབས་པ་བྱས། གདུང་མ་འདུག་སེ་གཏོང་ཡ་ཅིག་ཡོད་རེད། གདུང་མ་དེ་ཀ་སྒང་ལ་ཁེབས་པ་བྱས། དེ་ན་དཀྱིལ་ལ་ཀ་བརྒྱད་ཡོད་རེད། གདུང་མ་བཞི་རེད། གདུང་མ་བཞི་པོ་ཚ་ཕི་གི་རྩིག་པ་སྒང་འདིའི་རྩིག་པ་སྒང་གཏུགས་ཡོད་རེད། གཞལ་ཡས་ཁང་གི་ནང་ལོགས་དེ་ལ་ཡ་སྒོ་ཐེམ་པའི་ནང་ལོགས་ནས་ཁྲུ་གང་ཙམ་ཅིག་ཡར་ཡོང་ནས། ཕྱི་ཡི་མུ་ཁྱུད་སྒོར་སྒོར་ཅིག་རེད། སྣ་ཚོགས་པད་མ་རེད། པད་མ་ཆེན་པོ་ཡོད་རེད། འོ་རེད། འདི་ལ་པད་མ་ཆེན་པོ་ཡོང་གི་མ་རེད། ལྷ་ལྔ་ཡིན་ན་པད་མ་ཆེན་པོ་ཡོད་རེད། གཙོ་བོ་དང་འཁོར་བཞི་བཞུགས་ས་རེད། ད་རིང་འདི་ལ་པད་མ་འདི་གཞལ་ཡས་ཁང་གི་ཕྱེད་ཀ་ཡིན་གྱི་རེད། ཆུང་ཆུང་ཙམ་ཅིག་ཡིན་གྱི་རེད། པད་མ་བྱས། པད་མ་གི་དཀྱིལ་དེ་ཉི་མའི་དཀྱིལ་འཁོར་བྱས། དེའི་སྒང་ལ་གཙོ་བོ་བཞུགས་ས་བྱས། ལྷ་གཅིག་ལས་ཡོད་མ་རེད། ད་འདི་ཡོད་རེད་དང་། རྩིག་པ་ཕྱི་ལོགས་ཀྱི་རྩིག་པ་དེ་ལ་ཆ་ཆུང་13་ཡོད་ཕི་ལོགས། དེའི་སྒང་ལ་ཕ་གུ་ཆ་ཆུང་1་རེད། ཕྱི་ལོགས་པ་ཆ་ཆུང་ཕྱེད་ཀ་ཕར་ཞེང་ཁ་ཆེ་ཡ་ཡོད་རེད། ཁང་པའི་ཐོག་ཁ་ལྕགས་རི་གི་བཟོ་འདྲ་བོ་ཁ་ཁྱེར་གི་བཟོ་འདྲ་བོ་ཅིག་རེད། ཕ་གུའི་ཐོག་ལ་ཕ་གུ་དེ་གདུང་དེ་དམར་པོ་བྱས། དེ་འདི་ལ་ཁྲ་མང་པོ་བརྒྱབ་ཡོད་རེད། གྲུ་བཞི་དང་གྲུ་གསུམ་འདྲ་པོ་དང་རིན་པོ་ཆེ་གི་དཔེ་སྣ་ཚོགས་པད་པའི་གི་ཚོས་དེ་རེད། ད་ཕ་གུའི་ཐོག་ལ་ཕར་ཞེང་ཁ་ཆེ་ཆུང་རྩིག་པ་ཆ་འདི་རེད། ཆ་ཆུང་1་ལ་ཕ་གུ་ཆ་ཆུང་ཕྱེད་དང་གཉིས་ཕར་ཕྱིར་འགྲོ་ཚུལ། དེའི་སྒང་ལ་ཡ་གསེར་གྱི་སྐེ་རགས་པའི་ཀ་ཆུང་ཆུང་འདི་རེད་ལྟ་བ་ཅིག་བཙུགས། དེའི་སྒང་ལ་གཞུ་ཐུང་ཐུང་ཅིག་བཞག། གཞུ་དེའི་མཐའ་གཉིས་ལ་ཡང་ཀ་གཉིས་བཞག། འདིར་གཅིག་བཞག། འདིར་གཅིག་བཞག། འདི་འུ་སུ་བཞག་ནས་རྩིག་པ་སྒང་རེ་སྒང་ལ་ཕར་བཞག། ད་དེ་སྒང་ལ་གསེར་གྱི་སྐེ་རགས་པའི་རིན་པོ་ཆེ་གསེར་གྱི་པའི་ཤོག་གུ་ནང་བཞིན་སྲབ་པོ། སྦྲང་ཤོག་འདུག་སེ་ཡུག་དེ་ཕར་བཏིང་། གཞུ་དྲིལ་བུ་གང་ག་ལ་མཐོ་གང་མ་གཏོགས་ཡོད་མ་རེད། དེ་སྟོང་པ་ཁྲ་སིང་སིང་བསྡད་གི་རེད། ཡང་དེ་སྒང་ལ་གཞུ་ཆུང་ཆུང་གཅིག་བཙུགས། མེ་ཀ་ཆུང་ཆུང་བཙུགས། གཞུ་གཅིག་བཅད་ཀ་གཉིས་བཙུགས། འོ་དེ་འདྲའི་བྱས་བཙུགས་ནས། ཡང་གསེར་གྱི་སྐེ་རགས་གཅིག་དེ་གསེར་སྐེ་རགས་བཞི་བརྩིགས། ཆ་ཆུང་2་སླེབས་ཡོང་རེད། ཆ་ཆུང་16་རེ་ཡོང་རེད། 14། གསེར་གྱི་སྐེ་རགས་ཆ་ཆུང་2་བྱེད་དུས་ཡང་16་ལོངས་ཡོང་བ་རེད། ལོངས་ཡོང་ད་ནང་ལོགས་ཞལ་ལས་སྒང་ནས་ཡ་གི་ཐོག་གི་བར་དེ་ཆ་ཆུང་16་ཏག་ཏག་དེ་རེད། ཀ་བ་ཆ་ཆུང་13་བཙུགས་དགོས་རེད། རིང་ཐུང་། ཀ་བ་བརྒྱད་དེ། Eight pillars in དེ་སྐད་དུ་ཏོག་ཙམ་ཕར་བར་ནས་གྲུ་བཞི་གཅིག་ཡོད་དེ་ལ་བྲེ་ཟེར་གི་རེད། བྲེ་དང་བྲེ་སྟན་བསྡོམས་པའི་བྲེ་སྟན་ཟེར་པད་མ་གཅིག་ཡོད་དེ་འོག་ལ་ཡ། བྲེ་སྟན་དང་བྲེ་བསྡོམས་པའི་ཆ་ཆུང་1། དེའི་སྒང་ལ་གཞུ་དེ་ལ་ཆ་ཆུང་1། དེའི་སྒང་ལ་གདུང་མ་ཆ་ཆུང་1། བྱེད་དུས་ཏག་ཏག་ཆ་ཆུང་16་རེ་ཡོང་བ་རེད། To the top. གདུང་མ་གཉིས་པོ་དེ་གསེར་གྱི་སྐེ་རགས་སྒང་ལ་འགྲོ་གི་མ་རེད། ཡར་འབུད་འགྲོ་གི་རེད། གསེར་གྱི་སྐེ་རགས་བར་དགོས་རེད། གོང་མ་གཉིས་པོ་དེ་མར་ཧ་ཐོད། གདུང་མ་དེ་ནས་བཅུག་ནས་གསེར་གྱི་སྐེ་རགས་གོང་མ་དང་གདུང་མ་གཉིས་ཁོད་སྙོམས་དགོས་རེད། ད་དེ་སྒང་ལ་གདུང་མའི་སྒང་ལ་ལྕམ་གཏོང་དགོས་རེད། ཟུར་ལྕམ་དང་ལྕམ་28་གཏོང་དགོས་རེད། དེ་ནས་དེ་སྒང་ལ་དྲིལ་མ་དང་ཐོག་འདམ་རྒྱག་དགོས་རེད། ཨ་ནི་ལྕམ་གྱི་སྣེ་མོ་དེ་མ་གྲྭ་བ་གྲྭ་ཆས་ལྟར་འཛིན་པ་གི་ཁ་བཟོ་དགོས་རེད། དེའི་སྒང་ལ་ལྕམ་རྫུན་མ་གཅིག་གཏོང་དགོས་རེད། བལ་པོ། བལ་པོ་གི་ཁ་དེ་མ་ཤར་བུ་བཏགས་དགོས་རེད། ཕྱི་ལོགས་ཁྲ་སིང་སིང་ཡག་པོ་ཞེ་དྲག་ཡོད་རེད། ད་ཨ་ལི་དེ་ག་ཟེར་འདི་ག། And then རྒྱུ་མ་དེ་བ་སྐད་ཆ་དྲིས། ཐོག་སྤོ་ལོ་ཡག་པོ་དགོས་ན་རྒྱུ་མ་དར་ཁྲིད་ནང་ལ་གསལ་བ་ཡོད་འགྲོ་བསམ་གི། རྒྱུ་མ་དར་ཁྲིད་ནང་ལ་དཀར་པོ་ཟླུམ་པོ་ཅིག་གསུངས་ཡོད་རེད། དེ་དགོས་མིན་མི་ཤེས། དཀར་པོ་ཟླུམ་པོ་གསང་བ་འདུས་པ་ལ་ཡོད་རེད། གསང་བ་འདུས་པ་གཙོ་བོའི་འོག་ལ་དཀར་པོ་ཟླུམ་པོ་མེད་པ་ལ་གནོད་མཛེས་བཞུགས་ས་ཡོད་མ་རེད། གསང་བ་འདུས་པའི་གཙོ་བོ་བཞུགས་ས་ལ་དཀར་པོ་ཟླུམ་པོ་ཟེར་ནས་ས་ཕག་བརྩིགས་བཞག་པའི་བཟོ་འདྲ་པོ་ཅིག་གི་སྒོར་སྒོར་ཅིག་བརྩིགས་དགོས་རེད། མཐོ་ལོས་དེ་ཁྲུ་5་ལྷག་ཙམ་ཡིན་པ་ཡོད་ཕལ་ཆེར་ཅིག་ཡར་བརྩིགས་ནས། ད་དེ་ལ་སྒེའུ་ཁུང་གི་ཚོད་འདྲ་པོ་སེར་མདའ་ཡོང་ས་ཅིག་བཟོ་དགོས་རེད་པ། ད་མཚམས་མཚམས་དེ་བཟོ་དེ་སྒང་ལ་ཐོག་དེ་བཀབ། དེའི་སྒང་ལ་སྣ་ཚོགས་པད་མ་དང་ཉི་མའི་གདན་གཙོ་བོ་བཞུགས་ས་དེ་རེད། ད་འདི་ཁྲོ་བོ་བཅུ་བཀོད་འོང་དུས་ཁྲོ་བོ་བཅུ་ཡོད་དང་དཀྱིལ་འཁོར་ལྷ་ཚོགས་ཁྲོ་བོ་བཅུ་ཆོས་སྲུང་སུ་བཅས་ གཙུག་ཏོར་འཁོར་ལོ་སྒྱུར་བ་སྟེང་གི་བཞུགས་ས་དེ་གདོང་མའི་སྒང་དུ་བཞུགས་པ་རེད། གཅིག་དེ་གདོང་མ་གཅིག་ཡོད་རེད། གཅིག་ཏག་ཏག་དེ་མ་རེད། མདུན་གྱི་གདོང་མ་གྲུ་བཞི་ཡོད་ས་མདུན་གྱི་གདོང་མ་སྒང་བཞུགས་པ་རེད། གནོད་མཛེས་རྒྱལ་པོ་བཞུགས་ས་འོག་ལ་བཞུགས་པ་ཙང་དཀར་པོ་ཟླུམ་པོ་ནང་ལ་བཞུགས་བསྡད་ན་མ་གཏོགས་ཞལ་ལག་འོག་ལ་མར་བཞུགས་ས་ཡོད་མ་རེད། ཞལ་ལག་འོག་ལ་མར་འགྲོ་དུས་ཆོས་འབྱུང་ནང་ལ་མར་ལས་གལ་ཡོད་མ་རེད་པ། བྱས་ཙང་དཀར་པོ་ཟླུམ་པོ་ནང་ལ་བཞུགས་དགོས་རེད། དཀར་པོ་ཟླུམ་པོ་ལ་ནག་ཁུང་རེད་བཙོན་མ་རེད་པ་བྱས་ནས་སོང་ནས་དཀར་པོ་ཟླུམ་པོ་ལ་གསལ་མདའ་ཡོང་གི་རེད། ཁོ་རང་ཡེ་ཤེས་ཀྱི་རང་བཞིན་རེད། མ་གཞི་གསལ་མདའ་ཕྲ་ཁུང་ཡོད་རེད། སྒོ་ཡོད་མ་རེད། སྒོ་དགོས་ཀྱི་མ་རེད། ཐོགས་པ་མེད་པ་ཡར་འཕེལ་མར་འཕེལ་ཅིག་རེད། ད་དེ་འདྲའི་རེ་བ་ཅིག་གསང་འདུས་ལ་གཏོགས་ཅིག་ད་དཀར་པོ་ཟླུམ་པོའི་ཐོག་ཏུ་སྤོ་གི་ཡོད་ན། ཐོག་ཏུ་སྤོ་དུས་ཀ་བཞི་བཙུགས་རེད། So this one is said in the གསང་འདུས་པ་རེད་བ། གསང་འདུས་པ་མིན། འདི་ལ་ཡི་གཅིག་པ་རེད། དཀར་པོ་ཟླུམ་པོ་ཐོག་སྤོ་ན་དཀར་པོ་ཟླུམ་པོ་མི་དགོས་པ་བྱས། པདྨའི་ཕྱོགས་མཚམས་ནང་ལ་ཀ་བཞི་བཙུགས། ཀ་ཕ་བོང་གཅིག་བཞི་ཡར་རིང་པོ་བཙུགས། So here, four pillars, sorry, four pillars. ཀ་བཞི་གདོང་ལ་གདུང་མ་གདུང་འཁོར་གཅིག་བྱས། And then, to be placed on top of that is the beams across. གདུང་འཁོར་དེ་ལ་གདུང་མ་གྲུ་བཞི་འདི་འདྲའི་གཅིག་ཡང་བཞི་གཏོང་། So, four beams. དེ་རྣམ་གཡོག་ནང་ལ་ཡང་དོན་ཟེར་ཞིག་བྱས། དེ་གདུང་མ་དེ་རྣམ་གཡོག་ནང་ལ་ཡང་དོན་ཟེར་ཞིག་དགོས། So the four beams on top then going right into the ceiling. དེ་གོང་ཐོག་བཀབ་དགོས་མ་རེད། But this doesn't need to be covered from the top. It could be left like that. ག་རེ་ཟེར་ན་གདུང་མ་འདུག་སེ་གཏོང་བའི་གྲུ་བཞི་དེ་ཚོ་བླ་རི་རྒྱབ། གཙོ་བོའི་དབུ་ཐོད་ཀྱི་བླ་རི་རེད། Because there comes this sort of thing, this sort of decoration, བླ་བྲེ། This decoration. ད་གདུང་མ་སྒོར་སྒོར་མདུན་ལ་གདུང་མ་ལྷག་བསྡད་ས་གོང་ལ་གསང་འདུས་ཡིན་ན་གཙུག་ཏོར་འཁོར་སྒྱུར་བཞུགས་དགོས་རེད། འདི་ལ་མེད་རེད། One of the wrathful deities. But here one doesn't need that. ད་དཔེ་བསྟན་ཡ་མེད་པ་བཤད་ཀྱི་དེ་མགོ་འཁྲུག་རུག་རེད། ད་གང་ལྟར་ཡིན་པའི་གཞལ་ཡས་ཁང་དུ་བས་ཁྲ་ཐིང་དེ་ཡག་པོ་ཞིག་གི་ཕྱི་ལོགས་ལ་རྩིག་པ་དེ་སྔོན་དཀར་པོ་དཀར་པོ་སེར་པོ་དམར་པོ་ལྗང་གུ། ནང་ལོགས་སྔོན་པོ། རྩིག་པ་རིམ་པ་ལྔ། རྩིག་པ་རེ་རེ་གི་ཞེང་ཁ་ལ་ཁྲུ། འདི་རེད་བ། ཁྲུ་གང་གི་བགོ་བཤའ་ལྔ་ལ་གཏོར་མ་ལྔ་ཆ་གཅིག་འོ་དེ་ཚུར་ནུབ་ཟེར་ཡ་འཇག་ནས་རྩིག་པ་ལྔ་པོ་དེ་མཉམ་དུ་ཡར་རྩིག་ཐོག་ཁ་སླེབས་འགྲོ་དུས། ཕྱི་ལོགས་ཡར་མཇལ་གི་ཡིན་ན་རྩིག་པ་དཀར་པོ་རིག་གི་རེད། ནང་ལོགས་ལྟ་གི་ན་དམར་པོ་རིག་གི་རེད། ཡིན་ན་ཁོ་ཞེ་པོ་རྒྱག་བཞག་གཏོང་གཞན་ཡིན་ཙང་གཅིག་གིས་གཅིག་མ་འགྲིག་ཞིབ་ཚགས་འཁྲིས་ལ་ལྟ་གི་ཡིན་ན་རྩིག་པ་རིམ་པ་ལྔ་ཆ་མཐོང་གི་རེད། གཞལ་ཡས་ཁང་གི་ནང་གི་སྟེང་གི་ཐོག་འདི་ཤར་ལ་དཀར་པོ་ལྷོ་ལ་སེར་པོ་ནུབ་ལ་དམར་པོ་བྱང་ལ་ལྗང་གུ། ས་ཆ་ཁོ་རང་ཡང་ད་ག་ནང་བཞིན་དཀྱིལ་སྔོན་པོ་ཡ་གི་ཐོག་ཁ་རྒྱ་ཕིབས་དེ་སྔོན་པོ། རྒྱ་ཕིབས་ཕྱི་ལོགས་སྔོན་པོ་ནང་ལོགས་སྔོན་པོ་རེད། རྒྱ་ཕིབས་ད་ལྟ་བདེ་མཆོག་འདི་ལ་རྒྱ་ཕིབས་གྲུ་བཞི་བྱེད་ཀྱི་རེད། ལཱུ་ཡི་པ་ལུགས་སྲོལ་བྱས་ན་གྲུ་བཞི་ཆགས་ནི་ཆོག་རེད། རྒྱ་ཕིབས་སྒོར་སྒོར་བྱས་ནི་ཆོག་རེད། ལཱུ་ཡི་པ་དེ་ཐོག་དེ་དེ་ལས་ཁག་གི་རེད། ཀ་བ་36་བཙུགས་དགོས་རེད། ད་རྩིག་པ་འདུག་ཟེར་ཡོད་དུས། རྩིག་པ་རྩིག་ཟུར་དེ་བྱས་ནི་མ་སྒོ་རེད། སྒོ་ཡིན་ཙང་རྩིག་ཟུར་ཕྱི་ལོགས་དེ་ནི་རེ་གཅིག་གི་འདུག་བྱས་ནི། ཆ་ཆུང་བཞི་མར་ཕྱིན་པ་ཡིན་ཙང་རྩིག་པ་ཁོ་རང་ཞེང་ཁ་ཆ་ཆུང་གཅིག་ཡོད་དུས་སྟོང་པ་ཆ་ཆུང་གཉིས་ལས་ཡོད་མ་རེད། འདིའི་ཆ་ཆུང་གཅིག་འདིའི་ཆ་ཆུང་གཅིག་འདིའི་ཆ་ཆུང་བཞི་ཡོད། So the space behind this door passage is only 2 cubits. ད་འདི་བར་དུ་དེ་ཆ་ཆུང་གཉིས་ཡོད་ས་དེ་ནི་མི་གའི་རྩིག་པའི་འོག་དེ་ཁྲོ་དོ། རྐུབ་བཀྱག་གི་བཟོ་འདྲ་ཅིག་མེད། སྟེགས་བུ་གི་བཟོ་འདྲ་ཅིག་ཁྲོ་དོ་འདི་ནང་ལ་ཚུར་འདུག་ཟེར་ཁོ་འདིའི་སྒོ་ནང་ལ་བར་ཤར་སྒོ་ནས་ལྷོ་སྒོ་བར་དེ་ལ། དམར་པོ་པདྨ་རཱ་ག་གི་བཟོ་ནས་དམར་པོ་བའི་སྟེགས་བུ། གདན་ཁྲི་བཙུགས་བཞག་པའི་བཟོ་འདྲ་རྐུབ་བཀྱག་བྱེད་ས་གི་བཟོ་འདྲ་གཞན་པ་དེ་ཁྲོ་དོ་རང་རེད། ཁོ་རང་ཁྲོ་དོ་ཡོད་པ་ནང་བཞིན་རེད། ཡང་ཐུ་ལེ་བའི་ཁྲོ་དོ་རེད། ང་རང་ཚོ་གཞལ་ཡས་ཁང་ནང་ལོགས་འཛུལ་ཏེ་མ་གཏོགས་འདྲེ་འགྲོ་དགོས་མ་རེད་མ་གཏོགས་རྐུབ་བཀྱག་བྱེད་བསྡད་ཆོག་ཡ་དེ་རེད། དེ་ལ་འདོད་སྣམ་ཟེར་གི་རེད། འདོད་ཡོན་གྱི་སྣམ་བུ། འདུག་ཟེར་འདོད་ཡོན་སྣམ་བུ་གཅིག་ན་འདོད་སྣམ་བཞི་ཡོད་རེད། So there are four such ledges going around the mandala. འདི་ཤར་གྱི་སྒོ་ཡིན་ན་ཤར་སྒོའི་འདི་ནི་ཕར་བྱས་འདི་ལྷོ་སྒོ་བར་དུ་བྱས། ལྷོ་སྒོ་གི་ཕར་ནང་ངོས་ན་ནུབ་སྒོ། From the eastern gate to the southern gate, and from southern to the western gate. So there are four such ledges going around the mandala. ད་འདིའི་འདོད་སྣམ་གྱི་ཁུག་ཁུག་གཉིས་ནང་ལ་ཟླ་ཕྱེད་རྡོ་རྗེ་རེ་རེ་ཡོད་རེད། And in that empty the empty space between, behind the door passage, there's the crescent moon adorned with vajra. ཁོ་ཁོག་ནང་ཟླ་ཤེལ་རྡོ་རྗེ་བཙུགས་བཞག་ནི་གནོད་གི་མ་རེད་བ། ཁོ་དེ་ནས་ཡར་འགྲོ་དགོས་མཁན་ཡོད་མ་རེད་བ། ཟླ་བ་ཕྱེད་ཀ་ཟླ་ཚེས་འདུག་བྱས་ནས་འགྲིག་གི་རེད། དེའི་སྒང་ལ་ནོར་བུ་དམར་པོ། དེའི་སྒང་ལ་རྡོ་རྗེ་སེར་པོ། རྡོ་རྗེ་ There's a crescent moon. On top of that is a red jewel. On top of that, three-spoked vajra. ད་མདུན་ནང་ལུགས་སུ་བསྐོར་ཡོང་དུས་འདི་རྩ་དེ་ཡང་མདུན་ནང་སྒང་ལ་ཡང་ཟླ་ཤེལ་རྡོ་རྗེ་གཅིག་ཡོད་རེད། And at the corner, there's also the crescent moon and the red jewel and three-spoked vajra ནང་ལོགས་ནི་ཞལ་ལ་ནང་ལོགས་དེ་རྩིག་ཟུར་དེ་རྩིག་པའི་ཟུར་གདུང་དེ་ཡང་ཟླ་ཤེལ་རྡོ་རྗེ་གཅིག་བཙུགས་བཞག་ཡོད་རེད། Inside in the corner is also the same thing, the crescent moon, the red jewel, and then three-spoked vajra ཟླ་ཤེལ་རྡོ་རྗེ་དེ་མ་ཞལ་ལ་སྒང་ལ་བཞག་མེད་པ་འདྲ། ལྕགས་ཅིག་ཡོད་འདྲ། ཁོ་ལ་ཡང་ལྕགས་ར་པོ་ཅིག་བྱས་དེ་སྒང་བཙུགས་བཞག་ཡོད་འདྲ། There's something that elevates that, that is not exactly placed on the ground. ལྕགས་དེ་ལ་ཚད་དང་ཁ་ཐུག་ཞིག་ལ་བཤད་མི་འདུག There's a little pedestal. On that, this crescent moon and things are placed. ལྕགས་དེ་གཞལ་ཡས་ཁང་ལ་ཁྱོན་བསྡོམས་ཟླ་ཤེལ་རྡོ་རྗེ་འོག་གི་ཟླ་ཤེལ་རྡོ་རྗེ་དེ་24ཡོད། So altogether you find 24 decorations of those triple things, the crescent moon, the red jewel, and the vajra. ད་ལི་ཆ་ལམ་ཙེ་བྱས་དེ་འདྲ་ཡིན་པ་རེད་བསམ། རང་གཞལ་ཡས་ཁང་ནང་ལ་ལྷ་དང་མཉམ་དུ་བསྐྱེད་དགོས་རེད་བ། རང་ཧེ་རུ་ཀ་བསྐྱེད་དུས་ཧེ་རུ་ཀ་འདུག་པ་གཟིགས་ན་ནི་བའི་གཞལ་ཡས་ཁང་སྔོ་ཏིང་ཅན་དུ་རྩིག་པ་ཚོ་སྔོན་པོ། ས་གཞི་དེ་ཚོ་ཤར་དཀར་པོ། ལྷོ་སེར་པོ། ནུབ་དམར་པོ། བྱང་ལྗང་གུ། དེའི་ནང་ལོགས་སྣ་ཚོགས་པདྨ་འདབ་མ་བརྒྱད། གཅིག་གི་པདྨའི་ཐོག་ལ་ཉི་མའི་དཀྱིལ་འཁོར་ཐོག་ལ་རང་ཧེ་རུ་ཀ་བྱས། ཨ་ནི་ཤར་སྒོ་ཕྱི་ལྟ་བའི་སྒོ་བརྒྱབ་བཞག་ཡོད་རེད་མ་གཏོགས་ཕྱི་ལྟ་ནང་གསལ། མདུན་ནང་དེ་ཚོ་ཐོག་ལ་མཆོད་ལྷ། རིག་མ་16དང་ཉེར་སྤྱོད་ལྷ་མོ་བརྒྱད། ལྷ་མོ་དགུ་བྱེད་ཀྱི་ནི་རེད། བརྒྱད་བྱེད་ཀྱི་ནི་རེད། འོ་ད་ཚོ་མཆོད་ལྷ་ཚོ་འདི་གོང་ལ་བསྡད་ནས་ཡར་རྩིག་པ་ཕྱི་ལོགས་ནས་ཡར་མཆོད་པ་ཕུལ་གྱི་ཡོད་རེད། འོ་རེད། ད་ལྟ་གཞལ་ཡས་ཁང་སྐོར་བཤད་བཞག་རེད་མ་གཏོགས་དང་པོ་བསྐྱེད་ཡག་གི་འདི་བྱུང་མ་སོང་། དབྱངས་གསལ་དང་མངོན་བྱང་ལྔ་པོ་དེ་ལས་པ་རེད། ད་སང་ཉིན་ཞུ་ཆོག་ད་ག་རེ་ཞུ་རྒྱུ་ཡིན་པས། ཚད་དེ་ངེས་ངེས་ཏག་ཏག་ཨ་ལི་དགོས་ཀྱི་མ་རེད། ཉམས་ལེན་བྱེད་མཁན་ཚང་མ་ལ་ཚད་བཤད་རྒྱུ་ཡོད་མ་རེད། དང་པོ་དེ་འདྲ་ཅིག་ཡིན་ཙང་ཁྲ་ལམ་ཙེ་ཅིག་གི་བསམ་བློ་གཏོང་། ཨ་ནི་ག་ལེ་ག་ལེ་ཕར་གསལ་རུ་གཏོང་། ཚད་ངེས་པ་བྱས། ཨ་ནི་གཏན་ལ་ཕབ། མཇུག་མ་གོང་ཡོང་དུས་ཚོད་ཐིག་ཚད་ཆ་ཚད་ཚུ་ཡག་པོ་ངེས་པ་བྱས། དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་ཡོང་དུས་མིག་གིས་ལྟ་བ་ནང་བཞིན་ཡོང་བས། འོ་དེ་འདྲའི་ཚད་དེ་གཟབ་གཟབ་གཟིགས་གཟིགས་བྱས་ན། དེ་འདྲའི་གསལ་སྣང་བྱུང་བའི་གོ་དུས་ཚད་ཏན་ཏན་བཟོ་ན་ཡག་པོ་ཡོད་ཡིན་མི་འདྲ། འདི་གསུངས་ཡོད་རེད། དཔེ་ཆ་ནང་ལས་དང་པོ་བའི་སྐབས་སུ་སྐབས་ཚད་ཇི་བཞིན་འོང་དཀའ་གསུངས་ཡོད་རེད། ཡིན་ནའི་དང་པོ་ཚད་ལ་མ་ཕབ་པར་ཚད་མ་བརྒྱབ་གསུངས་ཡོད་རེད། གྲུ་བཞི་སྒོ་བཞི་སྒོ་ལོགས་སྒོ་ཁྱུད་ཀ་བ་བརྒྱད་བཙུགས་པ་སོགས་ཕྱོགས་ཙམ་རེ་བསམ་བློ་གཏོང་ནས་ནི་ཡོད་སྙམ་དུ་བསྒོམ། དེ་ནས་ཕྲན་བུ་གསལ་རུ་འགྲོ་ན་ནི་དམིགས་པ་གསལ་རུ་འགྲོ་ན་ཚད་ལ་ཕབ། ཨ་ནི་ཐིག་རྩ་དེ་ཚོ་ལ་ལྟ་ནས་ཡག་པོ་བྱེད་པ་ཡར་རུ་ཡར་རུ་གཏོང་ཟེར། དཔེར་ན་ལྷ་རིས་པ་གིས་ལྷ་བཟོ་དུས། འདག་པ་བའི་རྩུབ་པོ་གཅིག་ཡར་བཟོ། སྐེད་པ་ཉག་ཉག་གཅིག་གིས་གཅིག་བཟོ་ནས་སྐེ་ཚ་བར་དུ་བཟོ་བཞག་གི་རེད། དེ་སྐམ་བཞག་གི་ཉི་མ་ནང་ལ། ཁོ་སྐམ་སོང་ནས་ཡར་ཁྱེར་སླེབས་འོང་། འདག་པ་འཇམ་པ་གཅིག་བྱུང་། དེ་ནས་གཅིག་གིས་འདི་བའི་གཅིག་གིས་དེད་ནས་ཕར་གཅིག་དེ་བ་གཅིག་ལ་རིང་མོ་འདྲ་པོ་དེ་ཚོ་རུབ་ཙམ་ཅིག་བརྒྱབ་བཞག་གི་རེད། དེ་ནས་ཡང་བསྐྱར་ཕར་ཞིག་སྐམ་བཞག་ཚུར་སླེབས་འོང་དུས་དེ་སྐེད་པ་དེ་ཚོ་སུག་གི་སུག་གི་མ་རིག་པ་ཚོ་གོས་ལོག་གི་ལྟེབ་རྩེག་རིང་མོ་དེ་ཚོ་གཟབ་གཟབ་བརྒྱབ། ཡར་རུ་ཡར་རུ་ཡར་རུ་གཏོང་ནས་དེ་ནས་ལྷ་ཡག་པོ་རེད་འོང་རེད། དེ་འདྲའི་ནང་བཞིན་ཡིན་གསུངས་པ་རེད། ད་ཨ་ལི་དེ་འདྲ་ཅིག་ལ་བཞག་རྒྱུ་ཡིན་པ་ཡ།